ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་འཛམ་གླིང་གི་དམིགས་བསལ་གྱི་ཛ་དྲག་ཆེ་བའི་གི་གནས་ཚུལ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ད་ནུབ་ཨེ་ཤི་ཡ་མངའ་ཁུལ་རྒྱལ་ཁབ་གཙོ་བོ་དེ་སོ་ཏི་ཨ་ར་བི་ཡ་གིས་ཨ་ནི་ཅིག་ཨ་མི་རི་ཀ་ལ་ད་ཧ་ཅང་གི་གལ་ཆེ་བའི་གི་ཁོ་རང་ཚོ་གི་ད་ཆོས་ལུགས་དང་འབྲེལ་བའི་དུས་ཆེན་གྲངས་མང་ཅིག་འཁེལ་བསྡད་ཡོད་དུས། དེ་མ་རྫོགས་ཀྱི་བར་དུ་ལ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཕྱིར་འཐེན་བྱེད་རོགས་བྱེད་རྒྱུ་ཟེར་ནས་བསྐྱར་དུ་འབོད་སྐུལ་ནན་ཏན་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་25་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་ལྟར་ད་ནུབ་ཨེ་ཤི་ཡ་མངའ་ཁུལ་རྒྱལ་ཁབ་གཙོ་བོ་དེ་འདྲ་ཡིན་ན་སོ་ཏི་ཨ་ར་བི་ཡ་ཡིན་པ་བཤད་གི་འདུག་རྒྱུ་མཚན་དེ་ད་རེས་ཀྱི་ཧ་ཅང་གི་གནད་འགག་ཆེ་བའི་གི་ཆོས་ལུགས་ཆོ་ག་ཆེན་པོ་གཅིག་ཁོ་རང་ཚོ་གི་ས་ཐོག་ལ་བྱེད་གི་ཡོད་པའི་གི་རྒྱུ་མཚན་ནི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལས་དེ་ནི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་དང་འབྲེལ་བའི་གི་ཨ་ནི་ཅིག་འགའ་ཁོ་མཉམ་དུ་ལ་ཡོད་པ། ད་རེས་ཨ་མི་རི་ཀ་ལ་ད་འབོད་སྐུལ་ཞུ་རྒྱུ་ཟེར་གི་རེད་བ། གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་རེས་འབོད་སྐུལ་དེ་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་བསྐྱར་དུ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་གནད་དོན་དེ་འདི་ཛ་དྲག་ཇེ་ཆེ་འདྲ་ཅིག་འགྲོ་བསྡད་པའི་གི་གནས་ཚུལ་ཡིན་དུས། ད་དེའི་གི་ཁྲོད་ནས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་དེ་ད་ཧ་ཅང་གནད་འགག་ཆེ་བའི་ཁོ་རང་ཚོ་གི་ཆོས་ལུགས་ཀྱི་དུས་ཆེན་འདི་མ་རྫོགས་པའི་བར་དུ་ལ་ཨ་ནི་ཅིག་དྲག་རྒོལ་མི་བྱེད་རོགས་གྱིས་ཟེར་ནས་འབོད་སྐུལ་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་སྔོན་མ་ཡིན་ན་ཨ་མི་རི་ཀ་གི་ཆེས་མཐའ་མའི་གི་ད་དྲག་རྒོལ་བྱེད་རྒྱུ་ཐག་གཅོད་ཟིན་པའི་གི་དེ་འདྲ་རེད་དེ། དེ་དུས་ཨ་ནི་ཅིག་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་གི་རྒྱལ་ཁབ་སོ་ཏི་ཨ་ར་བི་ཡ་རེད། ཁ་ཏར་རྒྱལ་ཁབ་རེད། UAE རེད། དེ་བཞིན་གི་རྒྱལ་ཁབ་གཞན་པ་མང་པོ་གིས་འབོད་སྐུལ་ཞུས་པའི་གཙོ་བོ་དེ་ཁོ་རང་ཚོ་གི་ས་ཁུལ་ལ་ད་ཛ་དྲག་ཆེན་པོ་ཆགས་རྒྱུ་གི་རྒྱུ་མཚན་དེ་འདྲ་བཤད་བསྡད་པ་ཅིག་རེད། དེ་ད་རེས་དེ་འདྲ་ཡིན་ན་གཙོ་བོ་སྣ་འདྲེན་མཁན་དེ་སོ་ཏི་ཨ་ར་བི་ཡ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བཤད་བསྡད་ཀྱི་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་ཆོ་ག་དེ་དུས་ཚོད་ག་དེ་རེད། ག་རེ་གི་ཆེད་དུ་རེད་ཟེར་ཡ་ཅིག་རེད་བ། ད་དེ་གི་ཐོག་ནས་བཤད་ཡོང་དུས། ད་རེས་ཨ་ནི་ཅིག་ཁོ་རང་ཚོ་གིས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཆི་ཟེར་གི་རེད། ཁོ་ཅིག་ད་ཕྱིར་འཐེན་བྱེད་རོགས་གྱིས། ཡང་ན་དུས་འགྱངས་གཏོང་རོགས་གྱིས་ཟེར་རྒྱུ་དེ། ད་རྒྱུ་མཚན་ག་འདྲ་འདྲ་ཅིག་ལ་ཐུག་འདུག་ཟེར་དུས་ཙམ་པ། ད་ཁོ་རང་ཚོ་གི་ད་ལྟ་གི་ཆེས་གལ་གནད་ཆེ་ཤོས་ཡིན་པའི་གི་ཆོས་ལུགས་ཆོ་ག་འདི་ལ་ཡོངས་གྲགས་ཀྱི་ཐོག་ནས་ཧེཇ་པི་རི་ཡོཌ་ལབ་ནས་འདི་འདྲ་ཅིག་ལབ་དགོས་འདུག་བ། དེ་ཡིན་ཙམ་པ་ད་དེ་ལོ་རྟག་པར་ཁོ་རང་ཚོ་གི་ལོ་ཐོ་ནང་ལོགས་ནས་ཨ་ནི་ཡང་ལོ་མ་ཡར་མར་འགྲོ་རྒྱུ་དང་། ཨ་ནི་ཅིག་ཕྱི་ལོགས་ཀྱི་ཐོག་ནས་བརྩིས་པ་ཡིན་ན་ཡང་དུས་ཚོད་ཡར་མར་ཁྱད་པར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་ང་ཚོ་བོད་པ་ལ་ཡིན་ན་བོད་པ་གི་ལོ་ཐོ་དེ་ཚོ་དང་། ཨ་ནི་འཛམ་གླིང་སྤྱི་གི་ཡང་ཆི་ཟེར་གི་རེད། ཁོ་ཅིག་ལོ་ཐོ་དེ་ཚོ་ཡང་འདྲ་ལེ་མ་རེད་བ། དེ་ཡིན་ཙམ་པ་ད་གང་ལྟར་དེ་འདྲའི་ཁོ་རང་ཚོ་ལ་དེ་བཞིན་གི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་ལོ་ཨ་ནི་ཅིག་ཕྱི་ལོགས་ཀྱི་ཐོག་ནས་བརྩིས་པ་ཡིན་ན། ཨ་ནི་དུས་ཆེན་འདི་འདྲ་ཡིན་ན། ཆི་ཟེར་གི་རེད། ཁོ་ཅིག་2026ཕྱི་ཟླ་5་པའི་གི་ཚེས་པ་25དེ་རིང་ནས་འགོ་བཙུགས་ནས། དེ་ནས་ཕྱི་ཟླ་5་པའི་གི་ཚེས་པ་30བར་དུ་ལ་ཉི་མ་ལྔ་ཙམ་རིང་ལ་དེ་ནས་ཆོས་ལུགས་ཀྱི་ཆོ་ག་ཆེན་པོ་འདི་བྱེད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་ཆོས་ལུགས་ཀྱི་ཆོ་ག་འདི་ཧེཇ་ལབ་ཡ་འདི་འདྲ་ཡིན་ན་གཙོ་བོ་དེ་འཛམ་གླིང་ནང་གི་ད་ཁ་ཆེ་ཆོས་ལུགས་ཚང་མ་གི་རྗེས་འབྲང་པ་ཟེར་ན་མི་འདུག་གང་ལྟར་ད་དེ་ཚོ་གི་གནད་འགག་ཆེ་ཤོས་ཡིན་པའི་གི་ད་ཁོ་རང་ཚོ་གི་ཆོས་ལུགས་ཀྱི་ཆོ་ག་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ཆོས་ལུགས་ཀྱི་དུས་ཆེན་ཅིག་ད་ཁ་ཆེ་ནང་ལོགས་ཡིན་ན་གཙོ་བོ་ད་གྲུབ་མཐའ་ན་མ་སོང་ན་གཉིས་ཡོད་པ་དེ། སུ་ནི་དང་ཤི་ཡ་ལབ་ཡ་དེ་གཉིས་ཡོད་ནི་མ་རེད། ད་དུས་ཆེན་འདི་ལ་ཡིན་ན་ཨ་ནི་ཅིག་དེ་འདྲ་ལ་མ་ལྟོས་པ་ཚང་མ་གི་མཉམ་འདུས་ཀྱི་ཐོག་ནས་ཨ་ནི་དུས་ཆེན་འདི་སྲུང་བརྩི་དྲང་མོ་ཞུ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་འདུག་དེ་ད་ལོ་བཤད་སྲོལ་བྱས་པ་ཡིན་ན་དུས་ཆེན་འདི་སྲུབ་ཡ་འདི་ལ་ཨ་ནི་ཕྱི་ལོགས་གཅིག་པོ་ནས་ཡིན་ན་མི་རྦད་དེ་ས་ཡ་གཅིག་དང་ཕྱེད་ཀ་ཙམ་རྦད་དེ་འཛམ་གླིང་གི་ས་ཆ་གཞན་པ་དེ་འདྲ་ནས་སླེབས་གི་ཡོད་པའི་གི་གནས་ཚུལ་འདུག་དེ་གཙོ་བོ་གཅིག་འདྲ་དེ་ཡིན་ན་རྒྱ་གར་ནང་ལོགས་སླེབས་གི་ཡོད་པ་ཟེར་གི་རེད་བ། ད་རྒྱ་གར་ནང་ལོགས་ཁ་ཤས་མང་པོ་ཡོད་ནི་མ་རེད། དེ་ཡིན་ཙམ་པ་དེ་འདྲའི་གི་ད་གནས་ཚུལ་ཐོན་བསྡད་པ་ཞིག་ཆགས་བསྡད་ཤག་ད་འདི་ཚོགས་ས་དེ་གཙོ་བོ་ག་ན་རེད་ཟེར་ཙམ་པ་ནི། གཙོ་བོ་དེ་སོ་ཏི་ཨ་ར་བི་ཡ་གི་ད་དམིགས་བསལ་གི་ཅིག་གནས་རྩ་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་མེ་ཁ་ལབ་ཡ་དེ། དེ་ནང་ལོགས་ལ་ཡོད་པའི་གི་ལྷག་པར་དུ་ཁོ་རང་ཚོ་གི་ད་ཆོས་བྱེད་ས་གི་ལྟེ་བ་འདྲ་དེ་ཡིན་ན་ག་རེ་རེད་ཟེར་ཙམ་པ། འདི་འདྲ་ཡིན་ན་ཁ་བ་ལབ་ནས་ད་ཆི་ཟེར་གི་རེད། ཁོ་ཅིག་ཁང་པ་འདྲ་བཟོ་ལྟ་ཅིག་དེའི་གཙོ་བོ་དེ་ད་ང་ཚོ་ཅིག་ངོས་དང་ཟུར་དང་མང་པོ་ཡོད་པ་ཅིག་ད་རྩིས་རིག་ནང་ནས་བཤད་ཡོང་དུས་ཁུབ་ལབ་ཡ་ཅིག་ཡོད་རེད་བ། འདིའི་གི་དབྱིབས་ལྟ་བུ་ཅིག་ད་ཁང་པ་ཅིག་ཡོད་ནི་རེད། ཁ་བ་ལབ་ནས། དེ་ལབ་དུས་ཙམ་པ་ད་དེའི་ཁོ་རང་ཚོ་གི་ཡ་ད་ལྷ་སྒྲུང་དང་དེ་ཚོ་ནང་ནས་བཤད་ཡོད་ཡིན་པ་ལ། དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བརྩི་གི་ཡོད་ད་ཟེར། དེ་ཡིན་ཙམ་པ་ད་དེའི་ཡོད་ས་ད་ལྟ་མེ་ཁ་ཟེར་འདི་ནང་ལོགས་ལ་ད་གཙོ་བོ་ཨ་ནི་ཁོ་རང་ཚོ་གི་ཆོས་ལུགས་ཀྱི་ཆོ་ག་ཟེར་ན་རེད། ཡང་ན་དུས་ཆེན་སྲུང་བརྩི་ཞུ་ཟེར་ན་རེད། ས་ཆ་འདི་ནང་ལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་ཆོས་ལུགས་ཀྱི་དུས་ཆེན་འདི་འདྲ་གི་སྐབས་སུ་ལ་དམག་འཁྲུག་བྱུང་བ་ཡིན་ན། དེ་ནས་ཨ་མི་རི་ཀ་གི་ཕར་ཨི་རན་གི་ཐོག་ལ་བརྒྱབ་པ་ཡིན་ན། དེ་ནས་ཨི་རན་གི་ད་ཆོས་ལུགས་ཆོ་ག་དུས་ཆེན་འདི་འདྲ་གི་སྐབས་སུ་ལ་མི་དེ་འདྲ་གྲངས་མང་འཛོམས་ས་ལ་ད་རྒྱག་རྒྱུ་གི་ཉེན་ཁ་ཡོང་རྒྱུ་དེ་ད་བཤད་མི་དགོས་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པ། ཁོ་རང་ཚོ་གི་ཡིད་ཆེས་མ་སོང་ན་དེ་འདྲ་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གི་དེ་གི་རིང་ལ་ད་དྲག་རྒོལ་མ་བྱེད་རོགས་ཅེས་ཟེར་ནས་འབོད་སྐུལ་ཞུ་དགོས་ད་རྒྱུ་མཚན་འདི་ལ་ཐུག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན། ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་ཕལ་ཆེར་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་གི་ཕྱི་ཚུལ་ནས་ད་ཅིག་གྲོས་མོལ་འདྲ་དེ་ཡག་པོ་འགྲོ་གི་ཡོད་ཚུལ་ཟེར་ནས་གནས་ཚུལ་བཤད་དེ་ལས་རེད་དེ། ཡིན་པས་ནི་དོན་ངོ་མ་དེ་དྲག་རྒོལ་བྱ་རྒྱུ་དེ་བརྒྱ་ཆ་འདྲ་མ་སོང་ན་མང་བ་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་རྒྱུ་མཚན་དེ་ཁོ་གཉིས་བར་གྱི་གནད་འགག་གི་གནད་དོན་དེ་གི་ཐོག་ལ་ད་ཆི་ཟེར་གི་རེད་ཅིག་གྲོས་མཐུན་ཡོང་ཐུབ་ཀྱི་མེད་པའི་གི་གནས་ཚུལ་གཙོ་བོ་དེ་འདྲ་ཡིན་ན། རྡུལ་ཕྲན་གྱི་ད་ཆི་ཟེར་གི་རེད་ཐོན་སྐྱེད་ཟིན་པའི་གི་གཏེར་རྫས་ཡུ་རེ་ནམ་ཟེར་ཡ་དེ་དང་གཅིག་ཨ་ནི་གཉིས་པ་དེ་ད་ལྟ་གི་རྡུལ་ཕྲན་གྱི་མཚོན་ཆ་ཡང་ན་ལས་གཞི་དེ་ཚོ་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་རེད་ཡོང་དུས་ཨ་ནི་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་སྔོན་མ་དམག་གི་ལས་འགུལ་སྤེལ་བའི་གི་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་Operation Epic Fury ལབ་ཡ་འདི་ཡིན་ན་ཨ་ནི་ཅི་ད་རེས་ཤར་སུ་དྲག་རྒོལ་ཐེངས་གཉིས་པ་བྱེད་ཀྱི་འདི་ལ་ཡིན་ན་མིང་སྐོར་བརྗེ་པོ་བརྒྱབ་ཚར་ཞུས་པའི་གི་དེ་འདྲ་གི་གནས་ཚུལ་འདུག་ཐེངས་མ་གཉིས་པ་གི་དྲག་རྒོལ་བྱ་རྒྱུ་གི་འཆར་གཞི་གི་དམག་གི་ལས་འགུལ་གི་མིང་དེ་ལ་ཡིན་ན་Operation Sledgehammer ལབ་ནས་གང་ལྟར་དེ་འདྲའི་མིང་བཏགས་ཟིན་པའི་གི་རྦད་དེ་དྲག་རྒོལ་བྱ་རྒྱུ་གི་ངེས་གཏན་འདྲ་མ་སོང་ན་དེ་འདྲ་བྱས་ཟིན་པའི་གི་གནས་ཚུལ་ཡོད་དུས། ཨ་ནི་དེ་འདྲའི་གི་ཛ་དྲག་གི་གནས་ཚུལ་གི་འོག་ནས་ཨ་ནི་ཁོ་རང་ཚོ་གི་ཡ་འབོད་སྐུལ་ཞུས་ནས་དེ་འདྲ་གི་རྒྱུ་མཚན་གཅིག་ལ་ཐུག་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་འདུག་ཤག་ད་དེ་དང་མཉམ་དུ་ལ་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ཁོ་རང་ཚོ་གི་འབོད་སྐུལ་འདི་འདྲ་ཞུ་ཡོང་དུས་རྒྱུ་མཚན་དེ་འདྲ་ལ་བརྟེན་ནས་གཙོ་བོ་དེ་གནད་དོན་ད་ད་རེས་ཀྱི་དུས་ཆེན་འདི་དང་འབྲེལ་བ་དེ་ཙམ་མ་ཟད་པའི་གི་ད་དེ་རྒྱབ་ལོགས་ལ་ཡིན་ན་ཕ་ནང་དྲག་རྒོལ་བྱས་པ་ཡིན་ན་ཁོ་རང་ཚོ་གི་མངའ་ཁུལ་ནང་ལོགས་ལ་ད་ཆི་ཟེར་གི་རེད་ཅིག་དམག་འཁྲུག་རྒྱ་ཆེ་ཇེ་ཆེ་འགྲོ་རྒྱུ་དེ་བཤད་མི་དགོས་རྒྱུ་རང་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་རྒྱུ་མཚན་དེ་འདྲ་ལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་འབོད་སྐུལ་ཞུ་ཡོང་དུས་ཨ་མི་རི་ཀ་གི་ཡིན་ན་དེ་ལ་ཅིག་ངོས་བཞེས་གནང་སྲིད་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བིའོ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་ཆེས་མཐའ་མའི་གི་གནད་དོན་དེ་འདྲ་ཡིན་ན། ད་ཡོང་རྒྱུ་བསྡད་པའི་གི་ཆི་ཟེར་གི་རེད་གཟའ་ཟླ་བ། ད་རྗེས་མ་གཟའ་ཟླ་བ་ཟེར་དུས་ཕལ་ཆེར་ཕྱི་ཟླ་5་པའི་གི་ཚེས་པ་30་ཟེར་ཏག་ཏག་འཁེལ་གྱི་འདུག་བསམ་ཞིང་། དེའི་ལ་ཨ་ནི་ཅིག་མཐའ་མའི་གི་ཐག་གཅོད་ག་རེ་ཡིན་མིན་ཟེར་གྱི་དེ་ཐག་ཆོད་ཡོད་པའི་གི་གང་ལྟར་དེ་རིགས་ཀྱི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་དེའི་གི་དུས་ཚོད་དེ་དང་ད་ལྟ་ཁོ་རང་ཚོ་གི་སོ་ཏི་ཨ་ར་བི་ཡ་གཙོས་པའི་གི་ཨ་ནི་ཅིག་རྒྱལ་ཁབ་དེ་ཚོ་གི་ཡ་རེ་བ་ཞུས་པ་དེ་བཞིན་ཨ་ནི་ཅིག་གཅིག་པ་གཅིག་པ་ཅིག་ཐུག་ནས་གཙོ་བོ་དེ་ཨ་མི་རི་ཀ་གི་འདི་ལ་ཁས་ལེན་བྱས་ནས། ད་དེའི་གི་བར་ལ་ཨ་ནི་ཅིག་ད་མོས་མཐུན་དངོས་སུ་ཞུ་རྒྱུ་དམག་འཁྲུག་མཇུག་སྒྲིལ་ཡག་གི་དེ་རིགས་མ་བྱུང་བ་ཡིན་ན། དེ་ནས་ཨ་མི་རི་ཀ་གིས་ད་དངོས་སུ་དྲག་རྒོལ་ཆེན་པོ་སྔོན་མ་འཆར་གཞི་བཏིང་བསྡད་པ་དེ་དངོས་སུ་ལག་བསྟར་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་ཛ་དྲག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།